རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་ཕྱི་ཟླ་6་པའི་ཚེས་14་རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་མདང་དགོང་དགོང་དག་ཡིན་ན། ཨ་རི་དང་ཁེ་ན་ཌ་ནང་ལོགས་ལ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དེ་རྩེད་འདུག་ག་ཨ་ནི་རྩེད་འགྲན་པ་དང་པོ་དེ་ཡིན་ན་ཁ་ཐར་ལབ་ཡས་དང་སུད་སི་རེད་ཤག་རེད་པ། སུའི་ཙི་ལན། ཁོ་གཉིས་གཉིས་གཅིག་པ་ཆགས་ཤག་1-1་རེད་ཤག་དེ་ནས་བྷ་རེ་ཛིལ་དང་མོ་རོ་ཁོ་ལབ་ཡས་ཤིག་འདུག་ག་འོ་དེ་གཉིས་རྩེད་ཤག་1-1་ཆགས་ཤག་དེ་ནས་ཧ་ཏི་ལབ་ཡས་དང་སི་ཀོ་ཊི་ལན་རྩེད་ཤག་སི་ཀོ་ཊི་ལན་1་བྱས། ཧ་ཏི་ཞེས་པ་དེ་གཅིག་ཀླད་ཀོར་རེད་ཤག་དེ་ནས་ཨོ་སི་ཁྲུ་ལི་ཡ་དང་ཏུར་ཀི་རྩེད་ཤག་རེད་པ། ཨོ་སི་ཁྲུ་ལི་ཡ་2་བྱས། ཏུར་ཀི་ཀླད་ཀོར་རེད་ཤག་ཨ་ནི་རྩེད་སའི་གི་ས་ཆ་དེ་ཡིན་ན་ཁ་ཐར་དང་སུའི་ཙི་ལན་རྩེད་དེ་ས་ཆ་San Francisco Bay Area Stadium ལབ་ཡས་ཤིག་འདུག་ག་ཨ་རིའི་གི་ས་ཆ་ཀེ་ལི་ཧྥོར་ནི་ཡ་ན་ཡོད་པའི་རྐང་རྩེད་སྤོ་ལོ་རྩེད་ཐང་ཁར་རྩེད་རེད་ཤག་དེ་ནས་བྷ་རེ་ཛིལ་དང་མོ་རོ་ཁོ་ཞེས་པ་དེ་ཡིན་ན་ནིའུ་ཡོག་ནང་ལོགས་ཡོད་པའི་New Jersey Stadium ལབ་ཡས་ཤིག་འདུག་འོ་དེ་ནིའུ་ཇར་སི་ནང་རྩེད་ཤག་ཧ་ཏི་དང་སི་ཀོ་ཊི་ལན་ཞེས་པ་དེ་ཡིན་ན་བོ་སི་ཊོན་སི་ཊེ་ཌི་ཡམ་ལབ་ཡས་ཤིག་འདུག་མེ་སི་ཆུ་སི་USA་ལབ་ཡས་ཤིག་འདུག་འོ་དེ་ལ་རྩེད་ཤག་དེ་ནས་ཨོ་སི་ཁྲུ་ལི་ཡ་དང་ཏུར་ཀི་ཡིན་ན་BC Place Vancouver ཁེ་ན་ཌ་ཡོད་པ་འོ་དེ་ལ་རྩེད་ཤག་འོ་དེ་འདྲ་ནི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡས་ཡིན། དེ་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨ་རི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ད་ལྟ་ཨ་རིའི་ནང་ལོགས་ཡོད་པའི་མངའ་སྡེ་ཕི་ལན་ཏྲོ་ཕི་ཡ་ལབ་ཡས་ཤིག་འདུག་ག་འོ་འདི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་རྩེད་འགྲན་ཁོང་ཚོ་ཕ་གི་ནང་རྩེ་ཡས་རེད། མངའ་སྡེ་དེའི་ནང་ལ་རེད་པ། ག་ཅི་ལབ་ཡིན་ན་ཕ་གི་ནང་ལོགས་ལ་སྐད་གྲགས་ཆེ་བའི་རྐང་རྩེད་སྤོ་ལོའི་ཐང་སྟེང་ཞིག་འདུག་དེའི་མིང་ལ་ལན་ཁོན་ཕའི་ནན་ཤལ་ཕིལ་ཌི་ཟེར་གི། འོ་འདི་ཡིན་ན་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་སའི་གི་ཐང་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད། ད་ཕི་ལན་ཏྲོ་ཕི་ཡ་ཞེས་པ་འདིའི་ནང་ལོགས་ལ་རྒྱལ་ཁབ་བྷ་རེ་ཛིལ་བྱས། ཧྥ་རན་སི་བྱས། ཀོ་ཊི་ཡ་བྱས། གྷ་ན་བྱས། ཨའི་ཝོ་རི་ཀོ་སི། ཨེ་ཁྭ་ཏོར། ཧ་ཏི། ཨི་རག་དེ་ཚོ་རྩེ་ཡས་རེད། ཕི་ལན་ཏྲོ་ཕི་ཡ་ཞེས་པའི་ས་ཆ་འདིའི་མངའ་སྡེ་འདིའི་གི་བྱང་ཕྱོགས་ལ་North Philadelphia ཟེར་གྱི་རེད་པ། ཀིང་སི་ཊོན་ལབ་ཡས་ཤིག་འདུག་ས་ཆ། འོ་འདི་ལ་ཡིན་ན། ཨ་ནི་Drug Zombie ལབ་མིང་བཏགས་ཤག་རེད་པ། གསར་ཁང་ནང་ལོགས་ལ། ག་རེ་བྱས་ནས་ལབ་ཡིན་ན་ཕ་གི་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཨ་རིའི་གི་མི་སེར་དེ་འདྲས་ཐ་མག་ནག་པོ་འཐེན་བྱས་ཡིན་ན་དམིགས་བསལ་གྱི་སྲིད་འཛིན་ཁྲོམ་གྱིས་ལབ་ཡས་ཀྱི་ཕེན་ཊ་ནིལ་ལབ་ཡས་ཤིག་འདུག་ག་ད་ལྟ་རྒྱ་ནག་ནང་ལོགས་ལ་བཟོས་པའི་སྨན་ཞིག་མི་འདུག་གས། མིས་བཟོས་པའི་སྨན་དེ་གོང་ཆུང་ཆུང་སོང་ཙང་ཨ་ནི་མང་པོ་རག་གི་ཡོད་ཙང་། འོ་འདི་ཟས་བྱས་ཡིན་ན་ཨ་ནི་འགུལ་སྐྱོད་རྒྱབ་ཡས་མེད་སྐྱོ་ཆགས་རེད་ས། འདི་ཟས་ཚར་སོང་ན་ས་ཆ་གཅིག་ལ་འདུག་ལྷག་བསྡད་ཆོག་པ། གུག་གུག་བྱས་ནས་ལྷག་བྱས་ཡིན་ན་ད་ལྟ་ལྟད་མོ་ཛོམ་བི་ལབ་ཡས་ཆོག་པ། གདོང་འདྲེ་ཅིག་གདོང་འདྲེ་གཅིག་གིས་གདོང་འདྲེ་གཅིག་ལ་སོ་བརྒྱབ་བྱས་ཅིག་ཆགས་མི་འདུག་འོ་འདི་འདྲ་ནང་བཞིན་ཆགས་བསྡད་ཡོད་རེད་ས། ད་དེ་ཡིན་ན་འཛམ་གླིང་རྐང་རྩེད་སྤོ་ལོའི་རྩེད་སའི་གི་ཐང་སྟེང་སྐད་གྲགས་ཆེན་པོ་ཞིག་འདུག་ལན་ཁོན་ཕའི་ནན་ཤལ་ཕིལ་ཌི་ལབ། འོ་འདི་གི་འཁྲིས་ད་ག་སྐར་མ་15་ནས་20་གོམ་པ་བརྒྱབ་པ་ཡིན་ན། འོ་འདི་འཁྲིས་དེ་ཀིང་སི་ཊོན་ཞེས་པའི་ས་ཆ་ཞིག་ཡོད་རེད་ས། འོ་འདི་ལ་ཛོམ་བི་ལབ་ཀྱི་ད་མི་དེ་ཚོ་ཐ་མག་ནག་པོ་འཐེན་བྱས་ལམ་ཁ་ཟུར་ལ་རིལ་བསྡད་རྒྱུ་འདྲ་ཆགས་བསྡད་རྒྱུ་འགུལ་སྐྱོད་རྒྱག་མེད་རྒྱུ་འདྲ་ཆགས་མང་པོ་ཞེ་པོ་ཅིག་ཡོད་རེད། འོ་དེ་ན་ད་ལྟ་New York Post ལབ་ཞིག་འདུག་ག་གསར་ཁང་ནང་ལོགས་ལ་མཉམ་སྤྱོད་བྱས་བསྡད་ཤག་ད་ལྟ་ཨ་རིའི་ནང་ལོགས་ལ་ཡིན་ན་ད་ལྟ་ཐ་མག་ནག་པོའི་གི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་རིའི་ནང་ལོགས་ར་མི་ས་ཡ་8་ནས་9་བར་དུ་གཞོན་སྐྱེས་དེ་འདྲས་ཐ་མག་ནག་པོ་འཐེན་བྱས་ཞེད་སྣང་ཚ་པོ་ཆགས་བསྡད་ཡོད་རེད་ས། ད་ལྟའི་ཆ་ནས་ཡིན་ན། ཨ་ནི་ཨ་རིའི་ཁོ་རང་ཚོའི་གི་མི་འབོར་དེ་ཡིན་ན་ས་ཡ་340་རེད་ས། དེ་ནས་ཨ་ནི་ས་ཡ་8་ནས་9་སྨན་དེ་རྒྱ་མིས་བཟོས་ཀྱོག་སྨན་དེ་ཚོ་ཟས་བྱས་གྲོངས་པ་རེད་ལབ་དུས་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་ས། མི་འབོར་རྩིས་བྱས་པ་ཡིན་ན་དེ་མི་འབོར་གྱི་བརྒྱ་ཆ་2་ནས་3་བར་ཨ་ནི་ཐ་མག་ནག་པོ་དེ་ཚོ་འཐེན་བྱས་ཟས་བྱས་རེད་པ། འོ་འདི་མེད་པ་ཆགས་ཀྱི་རེད། དེ་ནང་བཞིན་གྱི་ད་ལྟའི་གི་གནས་སྟངས་དེ་ཡིན་ན་ཨ་རིའི་གི་ལོ་རྒྱུས་ནང་ལ། དེང་དུས་ཀྱི་ལོ་རྒྱུས་Modern US History ཟེར་བ་དེང་དུས་ཀྱི་ལོ་རྒྱུས་ནང་ལ་ཛ་དྲག་ཆེ་ཤོས་ཞེད་སྣང་ཚ་ཤོས་ཅིག་ཀྱང་ཆགས་བསྡད་ཡོད་རེད། ཨ་རིའི་གི་གཞུང་གིས་དཀའ་ངལ་དེ་སེལ་ཐབས་ཆེད་དུ་ག་རེ་བྱེད་འདུག་ལབ་པ་ཡིན་ན། ད་ལྟ་ཕེན་ཊ་ནིལ་ལབ་ཡས་ཤིག་འདུག་ག་རྒྱ་མིས་བཟོས་ཀྱོག་གི་འདྲ་ཁ་ནང་ཟ་ཡ་གོང་ཆུང་ཆུང་ཡོད་རྒྱུ་སྟབས་བདེ་རག་ཆོག་ཆོག་ཞིག་འདུག་ག་འོ་འདི་བཙོང་མཁན་དེ་ཚོ་ཡིན་ན་ཨ་ནི་འཇུ་ཡས་ཅིག་ཡོད་རེད་པ། འོ་འདི་བྱེད་དགོས་རེད་ཟེར་བ། དམིགས་བསལ་གྱི་ཨ་རིའི་གི་Drug Enforcement Administration and US Custom Border Protection ལབ་ཞིག་འདུག་ག་ས་མཚམས་ཀྱི་སྲུང་སྐྱོབ་བྱེད་མཁན་གྱི་ལས་ཁུངས་ཤིག་འདུག་ག་ཁོང་ཚོས་ཡིན་ན་ད་ལྟ་ཐ་མག་ནག་པོ་དམིགས་བསལ་གྱི་ཕེན་ཊ་ནིལ་ལབ་བཙོང་མཁན་གྱི་ནེཊ་ཝོརཀ་ཟེར་མ་རེད་པས། ཁོང་ཚོའི་ཚོགས་པ་ཅིག་ཡོད་མ་རེད་པས། འོ་དེ་ཚོ་ཚང་མ་ལོ་འཇུ་དགོས་རེད་ཟེར། འཇུ་ཡས་འགོ་བཙུགས་པ་རེད་ཟེར། དམིགས་བསལ་གྱི་ཡིན་ན་ད་ལྟ་གྲུ་གཟིངས་འདི་བཏང་བྱས་ས་མཚམས་ནས་དབོར་བྱས་རེད་པ། ཨ་ནི་ཨི་མེལ་ཟེར་མ་མེལ་སྦྲག་ཁང་བརྒྱུད་ནས་བཏང་འདི་བྱེད་ཀྱི་ཡོད་རེད་པ། འོ་འདི་ཚོ་ཚང་མ་ལོ་ཡིན་ན་ཨ་རི་གི་ས་མཚམས་སྲུང་གཉེར་གྱི་ཉེན་རྟོག་པ་དེ་ཚོས་ཨ་ནི་བརྟག་དཔྱད་བྱས་བྱས་ཨ་རི་ནང་ལོགས་ལ་དབོར་མ་བཅུག་ཡ་ཅིག་ཡོད་རེད་པ། འོ་འདི་འདྲ་བྱེད་ཀྱི་ཡོད་རེད་ཟེར། གཉིས་པ་དེ་ཡིན་ན་ཨ་ནི་ཨ་རིའི་ནང་ལོགས་ལ་ཐ་མག་ནག་པོ་འཐེན་བྱས་འདི་ད་འཕྲོ་བརླག་འགྲོ་རྒྱུ་གཞོན་སྐྱེས་དང་བུད་མེད་དང་མང་པོ་ཅིག་ཡོད་རེད་པ། ཁོང་ཚོ་ཨ་ནི་སླར་གསོ་བྱེད་སའི་གི་ཨེ་ཌིག་ཤན་སེན་ཊར། Addiction Treatment ཟེར་འདི་དྲག་སྐྱེད་ཡོང་ས། རི་ཀ་ཝ་རི་ཟེར་བ་ཨིན་སྐད་ནང་ཞུས་ན། འོ་འདི་འདྲ་མང་པོ་ཅིག་ཨ་རིའི་གཞུང་གིས་བཙུགས་ཡོད་རེད། ད་ཁོང་ཚོ་ཕ་གི་ནང་བཞག་བྱས་ན་ཐ་མག་ཉུང་དང་ཉི་མ་ཉི་མ་ཅིག་ཁ་ལག་སྤྲད་ཡ་དང་འཚོ་བཅུད་དང་ལྡན་པ་དང་ཨ་ནི་ཐ་མག་བཅུ་འཐེན་གྱི་ཡོད་ན་དགུ་བཟོ་ཡ་ཅིག་ཡོད་རེད་པ། འོ་འདི་སླར་གསོ་བྱེད་ཆེད་དུ་བྱེད་ཀྱི་ཡོད་རེད་ཨ་རིའི་གཞུང་གིས། གསུམ་པ་དེ་ཡིན་ན་Preventing Overdose Deaths། ད་མི་ཁ་ཤས་ཡིན་ན་འདི་ཟ་མང་དྲགས་ནས་རེད་པ། ཕེན་ཊ་ནིལ་ལ་ཁབ་བརྒྱབ་ཡས་སོགས་མང་དྲགས་མཆོད་བྱས་ཡིན་ན་ཨོ་ཝར་ཌོ་སི་མང་དྲགས་ནས་གྲོངས་ཡ་ཅིག་ཡོད་རེད་པ། འོ་འདི་འདྲ་བྱེད་ཀྱི་ཡོད་རེད་ཟེར། མང་པོ་མང་དྲགས་ནས་མ་གྲོངས་ཡ་ཅིག་ཐབས་ལམ་བཏང་བྱས་ཡིན་ན་ཁོང་ཚོ་ལ་འདི་བྱས་ཅིག་ཡོད་རེད་པ། ཨ་རིའི་གཞུང་གིས་ཡིན་ན་ཨ་ནི་ལམ་སྟོན་བྱས་དང་རོགས་སྐྱོར་བྱས་བྱེད་ཀྱི་ཡོད་རེད་ཟེར། ཨ་རིའི་གཞུང་གིས་ཡིན་ན་Community and Housing Program ལབ་ཤག་མི་དེ་འདྲ་ཐ་མག་ནག་པོ་འཐེན་ལམ་ཁ་ཟུར་བསྡད་མཁན་ཅིག་ཡོད་རེད་པ། དེ་ཚོ་ལ་ཁང་པ་སྤྲད་ཡས་སོགས་དང་རོགས་པ་བྱས་ཅིག་ཡོད་རེད་པ། དམིགས་བསལ་མང་ཆེ་ནི་ཧོམ་ལེ་སི་ནེ་སི་ཟེར་དུས་ནང་མེད་རྒྱུ་དེ་ཚོ་ལ་ཡིན་ན་རོགས་པ་བྱས་བྱས་ཁང་པ་སྤྲད་ཡས་དང་Mental Health Service ཟེར་དུས་སེམས་ག་རེ་སེམས་ནད་ཡོད་རེད་པ། སེམས་པ་བུ་སུ་དོག་པོ་ན་འདི་བྱེད་སྨན་ཟ་འདི་བྱེད་དོ། འོ་འདི་ཚོ་ལ་ཡིན་ན་ཁང་པ་སྤྲད་དང་རོགས་སྐྱོར་བྱས་དང་འདི་བྱེད་ཀྱི་ཡོད་རེད་གཞུང་གིས་རེད་པ། འོ་འདི་ཡིན་ན་ད་ལྟའི་ཆ་ནས་ད་ཨ་རིའི་ནང་ལོགས་ལ་དཀའ་ངལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར་གནས་སྟངས་འདི། འོ་འདི་འདྲ་ཡང་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་རྩེ་སའི་གི་འཁྲིས་དེ་ནི་མི་མང་པོ་ཅིག་ར་བཟི་བྱས་སྨན་ཟ་བྱས་ནི་དཀའ་ངལ་འཕྲད་མི་ཚེ་འཕྲོ་བརླག་འགྲོ་བསྡད་ཡོད་རེད་ཟེར་བྱས་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ད་ལྟ་ཨ་རིའི་ནང་ལོགས་ཡོད་པའི་ས་ཆ་ཕི་ལན་ཊོ་ཕི་ཡ་ལ་པེན་སུ་ཝེལ་ནི་ཡ་ཞེས་པའི་མངའ་སྡེ་དེའི་ནང་ལོགས་ཡོད་པའི་Lincoln Financial Field ལབ་ཞིག་འདུག་འོ་འདི་ཡིན་ན་སྐད་གྲགས་ཆེན་པོ་ཡོད་ཀྱོག་གི་རྐང་རྩེད་སྤོ་ལོ་དང་ཨ་ནི་རྩེད་མོ་རྩེ་སའི་གི་རྩེད་ཐང་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཟེར། ད་ལོའི་2026གི་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་ཡང་འདི་ནང་ལོགས་རྩེ་ཡ་རེད་ཟེར། ད་འདི་ཡིན་ན་ལྷོ་ཕྱོགས་ལ་ཡོད་པའི་ཕི་ལན་ཊོ་ཕི་ཡ་ཞེས་པ་འདི་ལ་འདུག་རེད་པ། འོ་འདི་རྩེད་མོ་རྩེ་སའི་གི་ཐང་སྟེང་ཆེན་པོ་ཅིག་རེད། 2003ལོའི་གི་སྤྱི་ཟླ་8པའི་ཚེས་3ནང་ལོགས་ལ་ཨ་ནི་གསར་འཛུགས་གནང་རྒྱུ་རེད་ཤག་དམིགས་བསལ་གྱི་རྐང་རྩེད་སྤོ་ལོའི་རྩེད་ཐང་ཆེན་པོ་ཅིག་རེད་ཟེར་བྱས་ཡིན་ན་སྐད་གྲགས་ཆེན་པོ་ཞིག་འདུག་ཞུ་ཡ་ཡིན། འོ་འདི་འདྲ་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡོ་རོབ་ལྷན་ཚོགས་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ད་ལྟ་འཇར་མ་ནི་གི་གསར་ཤོག་ཅིག་ཡོད་རེད་པ། འོ་འདིའི་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ཡོ་རོབ་ལྷན་ཚོགས་ཀྱིས་ཡིན་ན་སྤྱི་ཟླ་6པའི་ཚེས་12ནས་བྱས་སྐྱབས་བཅོལ་ལེན་ཡ་ཅིག་ཡོད་རེད་པ། འོ་འདི་འདྲས་བྱས་བསྡད་ཡོད་རེད། ཡོ་རོབ་ལྷན་ཚོགས་ནང་ཡོད་པའི་རྒྱལ་ཁབ་མང་པོ་ཅིག་གིས་ཡིན་ན་ཨ་ནི་མི་མང་པོ་ཅིག་གྲུ་གཟིངས་བརྒྱུད་ཅིག་སླེབས་འདུག་ཟེར་བ། ཁོ་ཚོ་ལེན་བྱས་ཡིན་ན། གལ་སྲིད་མི་དེ་ཚོ་སྐྱབས་བཅོལ་ཞུ་ག་སླེབས་མཁན་དེ་ཚོ་ཡིན་ན་ཁོ་ཚོ་ཨ་ནི་ལུང་པ་ལ་དམག་འགྲོ་བཞིན་པ་ཅིག་བྱས། གཉིས་པ་དེ་ཡིན་ན་སོ་སོ་ད་གནས་སྟངས་ཛ་དྲག་ཆེན་པོ་ཞིག་ཡོད་པ་བྱས་རེད་པ། སོ་སོ་བསྡད་ས་དེ་ལ་དེ་ཚོ་ཡིན་ན་སྐྱབས་བཅོལ་སྤྲད་ཀྱི་རེད་ཟེར། སྐྱབས་བཅོལ་སྤྲད་ཡ་དེ་ཡིན་ན་ཡོ་རོབ་ཀྱི་ཨ་ནི་ཁྲིམས་གསར་པ་ཅིག་བཟོས་བྱས་ཡིན་ན་མགྱོགས་པོ་སྤྲད་ཡ་ཅིག་ཡོད་རེད་པ། Process Asylum Application Faster ཟེར། ཡིག་ཆ་དེ་ཚོ་མགྱོགས་པོ་ཅིག་བཟོ་ཡ་བྱས། Improve Border Management ཁོང་ཚོའི་གི་ས་མཚམས་ཀྱི་སྲུང་སྐྱོབ་བྱས་དེ་ཡར་རྒྱས་བཏང་ཡ་ཅིག་བྱས་རེད་པ། Share Responsibility Among EU Countries ཡོ་རོབ་ལྷན་ཚོགས་ནང་ཡོད་པའི་རྒྱལ་ཁབ་དེ་ཚོའི་བར་ལ་རེད་པ། ཨ་ནི་འགན་འཁྲི་འདི་ཚང་མ་ལོག་ལ་སྤྲད་ཡ་ཅིག་ཡོད་རེད་པ། མི་སྐྱབས་བཅོལ་ལེན་ཡ་ཅིག་འོ་འདི་བྱས། Return people who do not qualify or for asylum more efficiently གལ་སྲིད་ནི་སྐྱབས་བཅོལ་ཞུ་ག་སླེབས་མཁན་ཡིན་ན། གལ་སྲིད་ཁྱེད་རང་ལ་ཆ་རྐྱེན་དེ་ཚོ་ཚང་མེད་པ་ཡིན་ན། ད་ལུང་པ་ལ་དམག་ཤོར་ཡ་དང་ཁྱེད་རང་རྒྱལ་ཁབ་ནང་བསྡད་པ་ཡིན་ན་སོ་སོའི་སྲོག་ལ་ཉེན་ཁ་ཡོད་འདྲ་བྱེད་རྒྱུ་མེད་པ་ཡིན་ན། ཁོང་ཚོས་ཕར་རང་འཇགས་ལོག་བཏང་གི་རེད་ཟེར་བ། Avoid situation where a few countries bear most of the migration burden. བྱས་ཙང་ཡོ་རོབ་ལྷན་ཚོགས་ཀྱི་སྒྲིག་གཞི་དེ་བཟོ་དགོས་ཡ་གི་རྒྱུ་མཚན་ག་རེ་འདུག་སྤྱི་ཟླ་6པའི་ཚེས་12ནས་བྱས། ལུང་པ་ཁ་ཤས་ཀྱིས་ལེན་བྱས་རེད་པ། ཡོ་རོབ་ལྷན་ཚོགས་ནང་ཡོད་རྒྱུ་ལུང་པ་ཁ་ཤས་ཀྱིས་ལེན་གྱི་ཡོད་མ་རེད་ཟེར། འོ་འདི་ཡིན་ན་ལུང་པ་ཁ་ཤས་ལ་ཨ་ནི་གནོན་ཤུགས་ཆེན་པོ། བར་ཌན་ལ་གནོན་ཤུགས་རེད་པ། གནོན་ཤུགས་ཆེན་པོ་ཞིག་བྱས་བྱས་ཡིན་ན། ཨ་ནི་མི་མང་དག་ཆོད་ཡ་ཅིག་ཡོད་རེད་པ། འོ་འདི་མ་ཡོང་ཡ་རྐྱེན་བྱས་ཡིན་ན་ཡོ་རོབ་ལྷན་ཚོགས་ནང་ཡོད་པའི་ཨ་ནི་རྒྱལ་ཁབ་ཚང་མ་ལོག་ལ་ད་གནས་སྤོས་ཀྱི་མི་སྣ་ཨ་སི་ལམ་རག་རྒྱུ་རེད་པ། སྐྱབས་བཅོལ་རག་རྒྱུ་དེ་ཚོ་ཨ་ནི་བཀྲམ་ནས་ད་བཏང་ཡ་ཅིག་ཡོད་རེད་པ། འོ་འདི་འདྲ་བྱེད་ཀྱི་ཡིན་ལབ་བསྡད་ཤག་བྱས་ཙང་ཡོ་རོབ་ལྷན་ཚོགས་ཀྱི་སྒྲིག་གཞི་འདི་བཟོ་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་གསུངས་འདུག་ལབ་ཡིན་ན། འདི་ཡིན་ན་སྒྲིག་གཞི་འདི་སྟབས་བདེ་པོ་ཅིག་བྱས་རེད་པ། ཨ་ནི་ཡོ་རོབ་ལྷན་ཚོགས་ནང་ཡོད་པའི་རྒྱལ་ཁབ་ཚང་མ་ལོག་ལ་འདྲ་མཉམ་བྱས་དཀའ་ངལ་མེད་པ་བྱས་རེད་པ། གལ་སྲིད་ཧྥ་རན་སི་གཅིག་པོ་གིས་སྐྱབས་བཅོལ་ལེན་པ་ཡིན་ན་ཨ་ནི་ཧྥ་རན་སི་ལ་དཀའ་ངལ་ཆེན་པོ་ཞིག་འཕྲད་རེད་པ། ཨ་འདྲ་མ་ཡོང་ཡ་ཆེད་དུ་ཡིན་ཟེར། བྱས་ཙང་ ཡུ་རོབ་ལྷན་ཚོགས་ནང་ཡོད་པའི་རྒྱལ་ཁབ་ཚང་མ་ཕར་ལ་མཉམ་འབྲེལ་ཡག་པོ་ཅིག་བྱེད་ཆེད་དུ་ཡིན། བྱས་བྱས་ཡིན་ན་དམིགས་བསལ་གྱི་གནས་སྤོས་མི་སྣ་མང་པོ་ཅིག་ཡོང་དུས་ཙམ་པས་ད་ལྟ་ཟང་ངེ་ཟིང་ངེ་ཞེ་པོ་ཆགས་བསྡད་ཡོད་རེད་ས། ཡུ་རོབ་ནང་ལ་རེད་པ། འོ་འདི་མ་ཡོང་ཡའི་རྐྱེན་བྱས་ཡིན་ན་ཁོང་ཚོས་ཏག་ཏག་ཅིག་ལས་ཀ་ཏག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 ་འགྲོ་ཐུབ་ཡ་ཅིག་བཟོ་གི་ཡིན་བྱས་བྱས་ཁྲིམས་གསར་པ་ཅིག་བཟོས་ཤག་འོ་འདི་འདྲ་ཡུ་རོབ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་རྒྱ་གར་ནང་ལོགས་ལ་ཨ་ནི་དངུལ་ཁང་དེ་ཚོས་ད་ལྟའི་ཆ་ནས་ཡིན་ན་གསལ་བསྒྲགས་ཅིག་བྱེད་བསྡད་ཤག་ཟེར་བ། གསལ་བསྒྲགས་བྱས་དེ་ཚོ་ཡིན་ན་སོ་སོའི་སྒེར་གྱི་དངུལ་ཁང་ནང་ལོགས་ལ་བེང་ཨེ་ཀའུན་ཊི་ཟེར་བ། འོ་འདི་ཡོད་སྐྱོ་དེ་ཚོ་གཟབ་གཟབ་བྱེད་ཟེར་བ། དམིགས་བསལ་གྱི་དེང་སང་ཡང་རྫུན་མ། སི་ཀེམ་ཟེར་མ་རེད། རྫུན་མ་གསར་པ་ཞིག་སླེབས་བསྡད་ཤག་ས། དེ་ཡིན་ན་ད་མིས་བཟོས་རིག་ནུས་ཀྱི་དུས་ཚོད་ཅིག་སོང་ཙང་ཡིན་ན་མིས་བཟོས་རིག་ནུས་བེད་སྤྱོད་བཏང་བྱས་པ་རྐུ་མ་ཇག་པ་དེ་ཚོས་ག་རེ་བྱེད་ཀྱི་འདུག་ལབ་ཡིན་ན་བརྙན་ཐུང་རྫུན་མ་བརྐུ་ཡ་བྱས། པར་རྫུན་མ་བརྐུ་ཡ་བྱས། དེ་ནང་བཞིན་གྱི་ཨོ་ཌིའོ་རི་ཀོར་ཌིང་ཟེར་གྱི་འདུག་བ། མིས་བཟོས་རིག་ནུས་ཀྱི་བེད་སྤྱད་བྱས་ཡིན་ན་ཨ་ནི་སྐད་གཅིག་པ་ངའི་སྐད་གཅིག་པ་འདྲ་བཟོས་བྱས་ཨ་ནི་ཁྱེད་རང་ལ་ཁ་པར་བཏང་བྱས་པེ་ཤ་སློང་ཡ་བཟོ་འདྲ་ཡོད་མ་རེད། འོ་དེ་འདྲ་བྱེད་ཀྱི་འདུག་ས། དེ་མི་དངོས་གནས་ཀྱི་ཨ་ནི་སྐད་ནང་བཞིན་དེ་ནང་བཞིན་གྱི་བེང་ནས་ཡིན་བྱས་བྱས་ཡིན་ན་ཨ་ནི་སྐད་གཅིག་པ་གཅིག་རྐྱང་བཟོས་བྱས་ཨ་ནི་ཁྱེད་རང་གི་དངུལ་ཁང་གི་པེ་ཤག་དེ་ཚོ་རྐུ་མ་བརྒྱབ་པའི་འདྲ་བྱེད་ཀྱི་ཡོད་རེད་ཟེར་བ། འོ་དེ་འདྲ་ཡིན་ན་ཨ་ནི་ཁྱེད་རང་ཁྱོན་ནས་རང་ཡིད་ཆེས་བྱས་ཡོད་མ་རེད་ཟེར་བ། བྱས་ཙང་དམིགས་བསལ་གྱི་ད་ལྟ་རྒྱ་གར་ནང་ལོགས་ལ་ཡིན་ན་སི་ཀེམ་མར་ཟེར་བ་དེ་ཚོ་ཡིན་ན་ཁྱེད་རང་གི་ནང་མི་འདྲ་ཡོད་རེད་པ། དེ་ཚོའི་གི་སྐད་འདྲ་པོ་ཅིག་སྐད་གཅིག་པ་རྐྱང་བཟོས་བྱས་ངའི་སྐད་གཅིག་པ་གཅིག་རྐྱང་བཟོས་བྱས་ན་ཁྱེད་རང་ལ་ཁ་པར་བཏང་བྱས་པེ་ཤ་དགོས་ཤོག་ལབ་འདྲ་ཡོད་རེད་པ། དེ་འདྲ་བྱེད་ཀྱི་ཡོད་རེད། དེ་ནས་ཁྱེད་རང་གི་ནང་མི་སྤུན་ཀྱག་གྲོགས་པོ་གྲོགས་མོ་དགའ་ཉེ་སྤུན་མཆེད་དེ་འདྲས་ཀྱི་སྐད་གཅིག་པ་གཅིག་རྐྱང་བཟོས་བྱས་རེད་པ། མིས་བཟོས་རིག་ནུས་ཀྱིས་ཨ་ནི་རྐུ་མ་རྒྱག་པ་སླེབས་ཀྱི་ཡོད་རེད་ཟེར། འོ་འདི་ད་ལྟའི་ཆ་ནས་ཡིན་ན། Clone someone's voice ཟེར་འདུག་ཨ། ངའི་སྐད་དེ་གཅིག་པ་གཅིག་རྐྱང་བཟོ་ཐུབ་ཟེར་ད་AI་གིས་རེད་པ། འོ་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་དེ་ནས་ཡིན་ན་བི་ཌི་ཡོ་ཁོལ་ཟེར་བ། འོ་དེ་འདྲ་བཏང་བྱས་ཡིན་ན་ངའི་གདོང་མིས་བཟོས་རིག་ནུས་ཀྱིས་བཟོས་བྱས་རེད་པ། ཨ་ནི་སྐད་ཆ་བཤད་ཡ་ཡོད་རེད་པ། གཅིག་པ་གཅིག་རྐྱང་། འོ་ད་ང་ཚོའི་བསམ་བློའི་ནང་ལ་འོ་ནས་ད་དེ་ང་ཚོ་སྤུན་ཀྱག་དེ་ཡིན་ས་རེད་བསམ་ནས་ཨ་ནི་པེ་ཤ་སྤྲད་སོ་ད་སོ་སོའི་བེང་གི་ད་ཚང་མ་སྤྲད་ཡོད་རེད་པ། འོ་དེ་འདྲ་བྱས་ནས་པེ་ཤ་མང་པོ་འདི་བྱེད་ཀྱི་ཡོད་རེད། མགོ་སྐོར་གཡོག་གི་ཡོད་རེད། དམིགས་བསལ་གྱི་ཡིན་ན་ཨ་ནི་ཛ་དྲག་གི་ཁ་པར་ཡིན་ལབ་བཏང་ཡ་ཅིག་བྱས། དེ་ནས་དངུལ་ཁང་ནས་ཡིན་ལབ་ནས་ཁ་པར་བཏང་ཡ་ཅིག་བྱས་རེད་པ། དེ་ནས་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཁྱེད་རང་ལ་ཁ་པར་བཏང་ཡ་བྱས། པར་མིས་བཟོས་རིག་ནུས་ཀྱིས་བཟོས་བྱས་རེད་པ། མི་འོ་འདི་འདྲ་བྱེད་ཀྱི་འདུག་ཡིད་གཟབ་གནང་རོགས་གནང་བྱས་བྱས་ཡིན་ན་རྒྱ་གར་གྱི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་རྐུ་མ་གིས་དེ་འདྲའི་ཐབས་ལམ་གསར་པ་བེད་སྤྱོད་གཏོང་གི་ཡོད་རེད་ཟེར། དེང་སང་རྒྱ་གར་ནང་ལོགས་ལ་པེ་ཤ་རྐུ་མ་རྒྱག་ཡ་ཆེད་དུ། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་སྲིད་འཛིན་ཁྲོམ་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་བ། ད་ལྟ་ཝ་ཤིང་ཊོན་DC་ནང་ལོགས་ཡོད་པའི་John F. Kennedy Center for the Performing Arts ལབ་ཞིག་འདུག་ག John F. Kennedy་ཞེས་པའི་འཁྲབ་སྟོན་སྒྱུ་རྩལ་གྱི་ལྟེ་གནས་ཁང་ཞིག་འདུག་གས། འོ་འདིའི་སྒང་ལ་ཡིན་ན་སྲིད་འཛིན་ཁྲོམ་ཁོ་རང་གི་མིང་སྦྱར་བ་རེད་ཟེར་བ། མིང་སྦྱར་རྒྱུ་དེ་ཡིན་ན་ད་རིང་ཨ་རིའི་གི་ཁྲིམས་ཁང་གིས་ཁྲིམས་ཐག་བཅད་བྱས་ཡིན་ན་སྲིད་འཛིན་ཁྲོམ་གྱི་མིང་འདི་མར་བཀོག་དགོས་རེད། ད་ལྟའི་གི་སྒྱུ་རྩལ་གྱི་ལྟེ་གནས་ཁང་འདི་ཡིན་ན་སྔོན་མ་གི་ཨ་རིའི་གི་སྲིད་འཛིན་John F. Kennedy་ཡོད་རེད་པ། ཁོ་རང་གི་མཚན་རང་འཇགས་བཞག་དགོས་རེད་བྱས་བྱས་བཀའ་བཏང་ཤག John F. Kennedy་ཞེས་པ་དེ་ཡིན་ན་ཨ་རིའི་གི་སྲིད་འཛིན་35་པ་དེ་ཆགས་བསྡད་ཡོད་རེད། ཁོ་རང་ཡིན་ན་སྤྱི་ལོ་1961་ནས་བྱས་སྤྱི་ལོ་1963་བར་དུ་སྲིད་འཛིན་གནང་བ་རེད། ཨ་རིའི་སྲིད་འཛིན་35་དེ། ཁོ་རང་སྤྱི་ལོ་1917་གྱི་སྤྱི་ཟླ་5་པའི་ཚེས་29་ལ་སྐྱེས་འདུག་ག་ཁོ་ཚོ་དམངས་གཙོ་ཚོགས་པའི་གི་ཤོག་ཁག་དེ་རེད་ཤག་རེད་པ། དེ་ནས་ཁོ་རང་ཡིན་ན་སྔོན་མ་འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ཡིན་ན་ཨ་རིའི་གི་མཚོ་དམག་ཡོད་པ། US Navy་ཟེར་བ་མཚོ་དམག་གི་ཕྱག་ལས་གནང་ཡོད་རེད་ཟེར། དེ་ནས་ཡིན་ན་ཁོ་རང་ལོ་རྒྱུས་ནང་ལ་ཨ་རིའི་གི་སྲིད་འཛིན་ལོ་ཆུང་ཤོས་འབྱོར་བ། ལོ་ཆུང་ཤོས་འབྱོར་བ་འོ་འདི་ཆགས་བསྡད་ཡོད་རེད། ཨ་རིའི་གི་ལོ་རྒྱུས་ནང་ལ་དགུང་ལོ་ཆུང་ཤོས་ཀྱི་སྲིད་འཛིན་ཞིག་འདུག་ག John F. Kennedy་ཞེས་པ་འདི་ཁོ་རང་གི་སྲིད་འཛིན་གནང་དུས་ཀྱི་དགུང་ལོ་དེ་43་རེད་ཟེར། གནང་དུས་ཡིན་ན་སྤྱི་ལོ་1961་གི་སྤྱི་ཟླ་དང་པོའི་ཚེས་20་ལོ་ལ། 20་སྐབས་སུ་གནང་འདུག་ག་སྲིད་འཛིན་འདི། ཡིན་ནའི་ལས་ཁོ་རང་སྟབས་མ་ལེགས་པ་ཅིག་ལ། སྤྱི་ལོ་1963་གྱི་སྤྱི་ཟླ་11་གི་ཚེས་22་ཀྱི་ཉིན་མོ་དེ་ལ་མིས་ལྐོག་གསོད་བྱས་པ་རེད། ལྐོག་གསོད་བྱེད་དུས་ཙམ་པ་ཡིན་ན་ཁོ་རང་དགུང་ལོ་46་རེད་ཤག་སྤྱི་ལོ་1963་གྱི་སྤྱི་ཟླ་11་པའི་ཚེས་པ་22་ཀྱི་ད་ལྟ་ཊེག་སིས་ལབ་ཞིག་འདུག་ག་འོ་འདི་ནང་ལོགས་ཡོད་པའི་ས་ཆ་ཌ་ལཱས་ལབ་ཞིག་འདུག་འོ་འདི་ལ་ཨ་ནི་མོ་ཊ། Open top presidential motorcade། སྲིད་འཛིན་གྱི་མོ་ཊ་ཞིག་འདུག་གས། གང་སྒོ་ཕྱེ་བསྡད་རྒྱུ་ཞིག་ཡོད་རེད་པ། ཁ་ཕྱེ་བསྡད་རྒྱུ་ཞིག་འདུག་ག་སྟོང་པ་བྱེད་རྒྱུ་དེ་འདྲའི་གི་མོ་ཊ་ཅིག་ནང་ཡར་མར་ཐད་བསྡད་ཡོད་རེད་ཟེར། ཉི་མ་དེའི་སྐབས་སུ་ཐད་པའི་སྐབས་སུ་ཡིན་ན་མི་ཞིག་འདུག་ལ། མི་ཞིག་འདུག་ལི་ཧར་ཝི་ཨོ་སི་ཝཱལ་ཌི་ལབ། འོ་འདི་མེ་མདའ་བརྒྱབ་བྱས་ཡིན་ན་བསད་པ་རེད། བཀྲོངས་པ་རེད་ཟེར། ཁོ་རང་ལྐོག་གསོད་བྱེད་དུས་ཡིན་ན་དགུང་ལོ་46་རེད། ཁོ་རང་ཆ་མཚོན་པ་ན་ཨ་རིའི་གི་ལོ་རྒྱུས་ནང་ལ་སྲིད་འཛིན་དགུང་ལོ་ཆུང་ཤོས་དེ་ཆགས་བསྡད་ཡོད་རེད། འོ་འདི་ད་ཁོ་རང་གི་མཚན་སྒང་ལ་ཡིན་ན་ད་ལྟ་སྒྱུ་རྩལ་གྱི་ལྟེ་གནས་ཁང་ཞིག་འདུག་བ། ཝ་ཤིང་ཏོན་ཌི་སི་ནང་ཡོད་རྒྱུ་དེ། ཁོང་གི་མཚན་སྒང་ལ་ནི་ John F. Kennedy Center for the Performing Arts། སྒྱུ་རྩལ་གྱི་ལྟེ་གནས་ཁང་ལ་ནི་ཁོང་གི་མཚན་སྒང་ལ་བཏགས་བཞག་ཡོད་རེད། བཏགས་བཞག་རྒྱུ་དེ་ཡིན་ན། སྔོན་མ་སྤྱི་ལོ་1971་གི་སྤྱི་ཟླ་9་པའི་ཚེས་8་ཀྱི་ཉིན་མོ་དེ་ལ་ཨ་རིའི་གི་ཝ་ཤིང་ཏོན་ཌི་སི་ལ་ཨ་ནི་དབུ་འབྱེད་གནང་བ་རེད་ཟེར། ད་ལྟ་བར་དུ་ཡིན་ན་དེའི་ནང་ལོགས་ལ་ཨ་ནི་གཞས་བཏང་ས་ཨོ་པ་ར་ཟེར་བ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། སྒྱུ་རྩལ་གྱི་ལྟེ་གནས་ཁང་ཞིག་ད་སྲིད་འཛིན་ཁྲོམ་གྱིས་ཡིན་ན་ཁ་སང་སྔོན་མ་2025་ཀྱི་སྐབས་སུ་རེད་པ། ཁོ་རང་གི་མིང་ག་བྱས་འདི་ག་ལ། ཨ་ནི་ད་ལྟའི་ཆ་ནས་ཡིན་ན་དངོས་སུ་ཨ་རིའི་གི་ཁྲིམས་ཁང་ནས་ཡིན་ན་ཁོ་རང་གི་མིང་དེ་མར་བཀོ་ལ་ནི་བཀོ། ད་ལྟའི་ཆ་ནས་ཡིན་ན་སྲིད་འཛིན་ཁྲོམ་གྱི་མིང་དེ་རྦད་དེ་བཀོ་བ་ཡིན་ཟེར་བ། སྒྱུ་རྩལ་གྱི་ལྟེ་གནས་ཁང་འདི་སྔོན་མ་གི་མིང་ག་རེ་ཡིན་པ་དེ་རང་འཇགས་བཞག་བཞག་ཡོད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འོ་དེ་འདྲ་ཁྲོམ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་རྒྱ་གར་གྱི་སྲིད་བློན་མོ་དི་ཁོ་རང་ཡིན་ན་དེ་རིང་ཧྥ་རན་སི་ལ་འབྱོར་ཤག་ཧྥ་རན་སི་གི་ལྷོ་ཤར་སུ་ཡོད་པའི་ས་ཆ་ཞིག་འདུག་ནའི་སི་ལབ་ཞིག་འདུག་བ། འོ་འདི་ཡིན་ན་ཧྥ་རན་སི་ནང་ལོགས་ཡོད་པའི་རྒྱ་མཚོའི་མཐའ་གི་གྲོང་ཁྱེར་སྙིང་རྗེ་མོ་ཞིག་རེད་ཟེར། འོ་འདི་ལ་ཡིན་ན་དེ་རིང་2026་གི་སྤྱི་ཟླ་6་པའི་ཚེས་13་ལ་འབྱོར་ཤག་ཟེར་བ། མདང་དགོང་དགོང་དག་ཧྥ་རན་སི་ལ་ཐད་ཀྱི་གཞུང་འབྲེལ་གྱི་སྐོར་སྐྱོད་དེ་ཡིན་ན་2026་གི་སྤྱི་ཟླ་6་པའི་ཚེས་13་ནས་བྱས་18་བར་དུ་རེད། ཧྥ་རན་སི་ལ་ཐད་དེ་རེད་པ། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་བྱས་ན་ཧྥ་རན་སི་གི་ལྷོ་ཤར་སུ་ཡོད་པའི་ས་ཆ་ནའི་སི་ལབ་ཞིག་འདུག་ག་འོ་འདི་ལ་ཐད་པ་རེད། ཐད་བྱས་ཡིན་ན་ད་ཁོ་རང་ཧྥ་རན་སི་གི་སྲིད་འཛིན་མེག་ཁྲོན་ཁོང་དང་མཇལ་འཕྲད་གནང་བྱས་བཀའ་མོལ་གནང་ཡ་རེད་ཤག་ཧྥ་རན་སི་གི་ནའི་སི་ལབ་ཀྱི་གྲོང་ཁྱེར་ཞིག་འདུག་ག་རྒྱ་མཚོའི་མཐའ་ལ་ཡོད་པའི་གྲོང་ཁྱེར་འདིའི་ནང་ལོགས་ཡིན་ན་ Bharat Innovate 2026། བྷ་རད་རྒྱ་གར་གྱི་གསར་གཏོད་ཀྱི་2026་ཞེས་པའི་ལས་འཆར་གསར་པ་ཞིག་འདུག་རེད་པ། འོ་འདི་གི་དབུ་འབྱེད་མཛད་སྒོ་དེ་རེད་ཤག་དེ་རིང་ད་ལྟ་ཁོ་རང་གི་ཨེགས་སྒང་ཐད་གཏོང་འགྲོ་དང་འགྲོ་བཞིན་པ་རེད་ཤག་ལ་ནི། འདི་དང་འབྲེལ་བའི་གཏམ་བཤད་ཡང་གནང་བཞུགས་ཤག Bharat Innovate 2026། བྷ་རད་རྒྱ་གར་གྱི་གསར་གཏོད་ཀྱི་2026་ཞེས་པའི་ལས་འཆར་འདི་ག་རེ་འདུག་ལབ་ཡིན་ན། འདི་ཡིན་ན་རྒྱ་གར་དང་ཧྥ་རན་སི་བཟོ་རིག་པའི་སྒང་གི་ལས་འཆར་ཅིག་རེད་ཤག་ཟེར་བ། འདི་ད་དབུ་འབྱེད་མཛད་སྒོ་ཚོགས་ས་དེ་ཡིན་ན་གོང་དུ་ཞུས་ཚར་ནང་བཞིན་ཧྥ་རན་སི་ནང་ཡོད་པའི་ནའི་སི་ལབ་ས་ཆ་ཞིག་འདུག་ག་འོ་འདི་རེད་ཤག་འདི་2026་སྤྱི་ཟླ་6་པའི་ཚེས་14་ནས་བྱས་16་བར་དུ་ཨ་ནི་ཚོགས་ཡ་རེད་ཤག་རེད་པ། ཁོ་རང་ཚོའི་གི་བཟོ་རིག་པ་དང་འབྲེལ་བའི། འདི་ནང་ལོགས་ལ་ཡིན་ན་མཉམ་ཞུགས་བྱེད་མཁན་གྱི་རྒྱ་གར་མི་120་ཐམ་པ་ཡོད་རེད་ཟེར། ཧྥ་རན་སི་ནང་ལོགས་ལ་བཟོ་རིག་པའི་སྒང་ལ་སི་ཊར་ཊབ་ལབ་ཡོད་འདུག་ག་ཀམ་པ་ནི་གསར་པ་ཅིག་བཟོ་མཁན་དེ་ཚོ་ལ་སི་ཊར་ཊབ་གསར་པ་གསར་རྐྱང་བཟོ་མཁན། བཟོ་རིག་པ་ཧྥ་རན་སི་དང་རྒྱ་གར་མཉམ་འབྲེལ་བྱས་བྱས་ཡིན་ན་ཨ་ནི་བཟོ་རིག་པ་གསར་པ་འདི་བཟོ་ཡ་རེད། རྒྱ་གར་གྱི་དེ་འདྲའི་བཟོ་རིག་པ་དང་འབྲེལ་བའི་ཀམ་པ་ནི་ཟེར་མ་རེད། བཟོ་ཚོང་ཁང་15་ནས་20་བར་ཕ་གི་ནང་མཉམ་ཞུགས་བྱེད་བསྡད་ཡོད་རེད། དམིགས་བསལ་གྱི་རྒྱ་གར་ནང་ལོགས་སྐད་གྲགས་ཆེ་བའི་IITs དང་IISc ལབ་ཡས་དེ་ཚོ་མཉམ་ཞུགས་བྱས་ཡོད་རེད། དེ་ནང་བཞིན་གྱི་ཕ་གི་ནང་ལ་ཡིན་ན་ཨ་ནི་མ་རྩ་བཞག་མཁན་ཨིན་ཝེ་སི་ཊར་ཟེར་བ། དེ་ནས་CEO སྦྱིན་བདག་བྱས། དེ་ནས་ཡིན་ན་ལས་ཀ་བྱེད་མཁན་དང་ཉམས་ཞིབ་བྱེད་མཁན་རི་སར་ཅར་ཟེར་བ་འོ་དེ་འདྲ་མང་པོ་ཅིག་ཡང་ཕ་གིར་སླེབས་ཤག་རྒྱ་གར་གཅིག་པུ་མིན་པ་ཅིག་གོ་ལ་ཁྱོན་ཡོངས་ནས་རེད་པ། ད་ད་ལྟ་རྒྱ་གར་དང་ཧྥ་རན་སི་མཉམ་འབྲེལ་བྱས་བྱས་ཡིན་ན་ Bharat Innovation ལབ་གསར་གཏོད་ཀྱི་ལས་འཆར་གསར་པ་ཞིག་བཟོས་ཡོད་འདུག་འདི་ཡིན་ན་མིས་བཟོས་རིག་ནུས་སྒང་བརྟག་དཔྱད་བྱས་ཅིག་བྱས་སློབ་སྦྱོང་བྱས་བྱས་སེ་མི་ཀོན་ཌག་ཊར་ཟེར་བ་གློག་གི་འབྲེལ་བ་ཡོད་རྒྱུ། དེ་ནས་སི་པེ་སི་ཊེག་ནོ་ལོ་ཇི་གོ་ལ་གཞན་པ་ལ་འགྲོ་ཡས་ཀྱི་བཟོ་རིག་པ་བྱས། ཌི་ཕེན་སི་ཊེག་ནོ་ལོ་ཇི་དམག་གི་དེ་འདྲའི་སྲུང་སྐྱོབ་བྱེད་ཡས་ཀྱི་བཟོ་རིག་པ་བྱས། བ་ཡོ་ཊེག་ནོ་ལོ་ཇི་ད་སྐྱེ་དངོས་ཀྱི་དེ་འདྲའི་བཟོ་རིག་པ་ཡོད་རེད་པ། འོ་འདི་བྱས། ཧེལ་ཁེར་ནི་མེཌ་ཊེག་ཟེར་འདུག་ག་བདེ་ཐང་སྒང་གི་བཟོ་རིག་པ་ཡོད་རེད་པ། འོ་འདི་བྱས། མང་པོ་ཅིག་སྒང་ལ་ཨ་ནི་རྒྱ་གར་དང་ཧྥ་རན་སི་མཉམ་འབྲེལ་བྱས་བྱས་ཡིན་ན་ཀམ་པ་ནི་གསར་པ་འདི་བཙུགས་ཡས་རེད་ཟེར། འོ་འདི་སྒང་ལ་ཡིན་ན་རྒྱ་གར་གྱི་སྲིད་བློན་མོ་དི་གིས་གཏམ་བཤད་གནང་དང་གནང་བཞིན་པ་རེད་ཤག་དེ་ནས་རྒྱ་གར་གྱི་སྲིད་བློན་མོ་དི་ཁོ་རང་ཡིན་ན་སྤྱི་ཟླ་6་པའི་ཚེས་13་ནས་18་བར་དུ་ཧྥ་རན་སི་ལ་གཞུང་འབྲེལ་གྱི་སྐོར་སྐྱོད་ཞིག་ཐད་ཡོད་ས་རེད་པ། དེ་ནས་སྐོར་སྐྱོད་དེའི་ནང་ལོགས་ཡིན་ན་ཧྥ་རན་སི་གི་སྲིད་འཛིན་མེག་ཁྲོན་མཇལ་འཕྲད་གནང་ཡ་བྱས། དེ་ནས་ཧྥ་རན་སི་ནང་ལོགས་ལ་G7་གོ་ལ་བདུན་གྱི་འདུ་འཛོམས་ཤིག་འདུག་ག །G7་Summit ཟེར་བ་ཨིན་སྐད་ནང་ལ། འོ་འདི་ཚོགས་ཡ་རེད་ཟེར། སྤྱི་ཟླ་6་པའི་ཚེས་པ་15་ནས་17་བར་དུ་རེད་པ། དེ་ཡིན་ན་གོ་ལ་བདུན་གྱི་ཚོགས་འདུ་འདི་ད་ལོ་སྐབས་52་པ་དེ་ཆགས་བསྡད་ཡོད་རེད། བྱས་བྱས་ཡིན་ན་ཨ་ནི་རྒྱལ་ཁབ་མང་པོ་ཅིག་གི་ད་ཚོགས་མི་དེ་ཚོའི་གི་སྲིད་འཛིན་དང་སྲིད་བློན་དེ་ཚོ་ཕ་གི་ལ་ཕེབས་ཡ་རེད། ཧྥ་རན་སི་ལ་རེད་པ། དེ་ནང་བཞིན་གྱི་ད་ལོའི་གི་G7་གོ་ལ་བདུན་གྱི་འདུ་འཛོམས་འདི་ག་ལ་ཡིན་ན་སྲིད་འཛིན་ཁྲོམ་ཡང་ཕེབས་ཡ་རེད། ཧྥ་རན་སི་ཐད་ཚར་བའི་རྗེས་སུ་ཡིན་ན་མོ་དི་ཁོ་རང་སོ་ཝ་ཀི་ཡ་ལ་ས་ཆ་ཞིག་འདུག་ག་འོ་འདི་ལ་ཐད་ཡ་རེད། ཡིན་ན་Central European Countries་ཟེར་འདུག་ཡུ་རོབ་ཀྱི་དཀྱིལ་དུ་ཡོད་པའི་རྒྱལ་ཁབ་ཅིག་རེད། རྒྱལ་ཁབ་འདི་ཡིན་ན་ཨ་ནི་ས་མཚམས་Czech Republic་ལབ་ཡ་དེ་བྱས། Austria་ལབ་ཡ་བྱས། Poland། Ukraine། Hungary་དེ་ཚོའི་གི་ས་མཚམས་ལ་ཡོད་པའི་ཡུ་རོབ་ནང་ཡོད་པའི་རྒྱལ་ཁབ་ཅིག་རེད་ཟེར། དེའི་གི་མི་འབོར་དེ་ས་ཡ་5.6་5.4་རེད་ཤག་སྐད་དེ་ནི་སོ་ལོ་ཝག་ལབ་ཞིག་འདུག་མོ་དི་ཁོ་རང་ཕ་གི་གཞུང་འབྲེལ་གྱི་སྐོར་སྐྱོད་ཐད་ཡ་རེད་ཤག་སོང་དེ་འདྲ་རྒྱ་གར་གྱི་སྲིད་བློན་མོ་དི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ། བའི།